འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནས་ཚུལ་དེ་ག་རེ་འདུག་ལ་ཞུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལྟ་བ་ཡང་ད་ཨ་མི་རི་ཀ་གི་ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་འདི་ནང་ལོགས་ས་ཐོག་ནས་བཙན་འཛུལ་བྱེད་སྲིད་པའི་གི་དེ་འདྲ་གི་དམིགས་བསལ་གྱི་གནས་ཚུལ་ཐོན་བཞིན་པ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ལས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་3ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཁ་རྩང་ཕྱི་ཟླ་12ཀྱི་ཚེས་པ་2ཉིན་མོ་དེ་ལ་ཨ་མི་རི་ཀ་གི་ཆེས་གསར་ཤོས་དུ་ཨ་ནི་གནམ་གྲུ་ས་ཐོག་ནས་དྲག་རྒོལ་བྱེད་མཁན་གྱི་གནམ་གྲུ་ཟེར་དགོས་པ་གང་ལྟར་དེ་འདྲ་དྲུག་ཙམ་ཅིག་ཝེ་ནེ་ཛུ་ལ་དང་ཉེ་འགྲམ་ཡིན་པའི་གི་དམིགས་བསལ་གྱི་གླིང་ཕྲན་གཅིག་གི་ཐོག་ལ་གཏོང་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་གནམ་གྲུ་དེ་ཚོ་གང་འདྲ་རེད་འདུག་ཟེར་དུས་ཙམ་པ་དེ་འདྲ་ཡིན་ན་ད་མིང་འདྲ་ཅིག་ཡོད་རེད་བ། གནམ་གྲུ་དེ་གི་དེ་རེད་ཤག US Marine Corps AV-8B Harrier ལོ་ཡ། Harrier 2 ལོ་ནི་དེ་འདྲ་གི་གནམ་གྲུ་གི་མིང་རེད་དེ་བ་ཆགས་འདུག་གནམ་གྲུ་དེ་ཚོ་ཡིན་ན་མགྱོགས་ཚད་དང་ནུས་པ་ཧ་ལས་པ་ཆེན་པོ་ཡོད་པ་གང་གིས་ལ་ས་ཐོག་ནས་དྲག་རྒོལ་བྱེད་རྒྱུ་ཟེར་ཡ་ཞུ་རེད་བ། Ground Attack ལོ་ཡ། ད་དེའི་གི་ཆེད་དུ་བཟོས་པའི་གི་དམིགས་བསལ་གི་དམག་གི་གནམ་གྲུ་གི་མཐོ་སྒོ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་རེས་ཨ་མི་རི་ཀ་གི་གནམ་གྲུ་དེ་འདྲའི་རིགས་དྲུག་ཡང་ན་ཅིག་ཆི་ཟེར་གི་རེད་གོ་ཅིག་འགྲེམས་འཇོག་བྱེད་རྒྱུ་དེ་འདྲ་ཡིན་ན། ད་ས་ཁུལ་དེ་ནང་ལོགས་དམིགས་བསལ་གྱི་ཛ་དྲག་གནས་ཚུལ་འགྲོ་བཞིན་པའི་གི་ཁྲོད་ནས་ཨ་མི་རི་ཀ་གིས་དམིགས་བསལ་གྱི་གནམ་གྲུ་དེ་འདྲ་གཏོང་བའི་གི་ཆེས་གསར་ཤོས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་དང་ས་ཆ་འདི་འདྲ་ཡིན་ན་གཙོ་བོ་མི་ནག་གླིང་ཕྲན་ཅིག་ཡོད་བསྡད་པའི་དེ་བཤད་གི་བསྡད་གི་ཡོད་རེད་བ། ད་ཨ་མི་རི་ཀ་གིས་དམིགས་བསལ་གྱི་སྟངས་འཛིན་འོག་ལ་ཡོད་པའི་བཤད་བསྡད་པའི་གི་ཕུ་ཨེར་ཐོ་རི་ཁོ་ལོ་ཡ་འདི་གི་ས་ཆ་སེ་བེལ་ལོ་ཡ་འདི་ནང་ལོགས་ལ་ད་ལྟ་ཁོ་རང་ཚོ་གི་དམིགས་བསལ་གྱི་ཆི་ཟེར་གི་རེད་གོ་ཅིག་ས་ཆ་དེ་ལ་མིང་བཏགས་བཞག་འཇོག་གི་དེ་འདྲ་ཅིག་ཡོད་ས་རེད། Roosevelt Road། Roosevelt Road ལ་ཨ་མི་རི་ཀ་གི་ད་དམིགས་བསལ་གྱི་སྲིད་འཛིན་ཟུར་པ་དེ་འདྲ་ཅིག་རེད་བ། དེའི་གི་མིང་བཏགས་བཞག་འཇོག་གི་ལམ་ཁ་ཅིག་ཡོད་ས་རེད། ད་དེའི་གི་ཁུལ་ལ་ཨ་ནི་གནམ་གྲུ་དེ་ཚོ་འགྲེམས་འཇོག་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་འབྲེལ་བའི་གི་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ད། སྔོན་མ་ནས་བཟུང་ཨ་ནི་ཀྱི་ཨ་མི་རི་ཀ་གི་ད་ཝེ་ནེ་ཛུ་ལ་གི་ཉེ་འགྲམ་ལ་ད་ལྟ་ཁ་རི་བིན་མཚོ་ལོ་ཡ་འདི་གི་ཕྱོགས་ལ་ད་གྲུ་གཟིངས་དང་དེ་འདྲ་མང་པོ་གཏོང་ནས་ད་ལྟ་བཤད་སྲོལ་བྱས་པ་ཡིན་ན་གྲུ་གཟིངས་རིགས་མི་འདྲ་བ་དེ་འདྲ་11ཙམ་ཅིག་གཏོང་ཡོད་པ་དང་གནམ་གྲུ་གི་རིགས་མང་པོ་ཡོད་པ། ད་གསར་ཤོས་དེ་ལ་དྲུག་གཏོང་བ། དེ་བཞིན་གྱི་དམག་མི་བཤད་པ་ཡིན་ན་དམག་མི་ཁྱོན་བསྡོམས་15000ལྷག་ཙམ་ཅིག་མི་ནང་ལ་ད་ལྟ་འགྲེམས་འཇོག་བྱས་ཟིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡོད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་ད་གཙོ་བོ་དེ་ཁ་རི་བིན་སི་ལོ་ཡ། ཁ་རི་བིན་མཚོ་ལོ་ཡ་འདི་གི་ཉེ་འཁོར་གྱི་གླིང་ཕྲན་དེ་ཚོ་ཡོད་པ་དང་། དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་འདི་དང་ཐག་ཉེ་བའི་གི་དམིགས་བསལ་གྱི་གླིང་ཕྲན་དེ་ཚོ་སྐོར་ལ་འགྲེམས་འཇོག་བྱས་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕ་གི་ཁ་རྩང་སྐད་ཆ་བཤད་སྲོལ་ཅིག་ནང་ལོགས་ག་རེ་བཤད་གི་འདུག་ཟེར་ཙམ་པ། ད་རྦད་དེ་དུས་ཡུན་རིང་པོ་མ་འགོར་བའི་ཐོག་ནས་དྲག་རྒོལ་བྱེད་ངེས་པ་ཅིག་ལ་ཁོ་རང་གིས་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པའི་ཆགས་བསྡད་འདུག་དེ་འདྲ་ཡིན་ན་གཙོ་བོ་ད་ཝེ་ནེ་ཛུ་ལ་ལ་ཁོ་གི་ཉེན་བརྡ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཉི་མ་ཁ་ཤས་ཀྱི་གོང་ལ་ཡིན་ན་ཨ་མི་རི་ཀ་གིས་ཡོངས་གྲགས་ཀྱི་ཐོག་ནས་གསལ་བསྒྲགས་གཏོང་རྒྱུ་དེ་ཝེ་ནེ་ཛུ་ལ་དང་འབྲེལ་བའི་གི་ད་བར་སྣང་གི་འགྲོ་ལམ་ཟེར་ན་མཁའ་ལམ་ཟེར་ན་རེད། འདི་ཚོ་ཚང་མ་བཀག་སྡོམ་བྱས་ནས་ད་དེ་ཚོ་ནང་ལོགས་རྒྱལ་ཁབ་གཞན་པ་ཕྱི་མ་དེ་ཚོ་ཕལ་ཆེར་ཅི་ཟེར་གི་རེད་གོ་ཅིག་གནམ་གྲུ་དེ་ཚོ་ཕར་ཚུར་འགྲོ་གི་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་གི་འདུག་དེ་ཚོ་ཚང་མ་ཨ་མི་རི་ཀ་གིས་བཀག་སྡོམ་བྱས། ད་ཝེ་ནེ་ཛུ་ལ་ཁོ་རང་ཚོ་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་ནང་མ་གཞུང་བརྡ་གཏོང་རྒྱུ་དང་དེ་འདྲ་བྱས་ཡིན་ཏེ་ཨ་མི་རི་ཀ་གིས་དེ་ལ་བར་ཆད་བཟོ་རྒྱུ་དང་དེ་འདྲ་གང་ཡང་མི་འདུག་གནད་འགག་གང་ཡང་ཡོད་མ་རེད། དམ་དྲག་གང་ཡང་ཡོད་མ་རེད་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་བསྡད་གི་ཡོད་རེད། ཡིན་པས་ཡིན་ནའི་ཕྱིའི་རྒྱལ་ཁབ་དེ་ཚོ་ཝེ་ནེ་ཛུ་ལ་ནང་གནམ་གྲུ་འཕུར་གི་མེད་པ་དེ་གནམ་གྲུ་གི་དམིགས་བསལ་གི་དེ་འདྲ་དང་འབྲེལ་བའི་གི་ཆེད་ལས་ཞིབ་འཇུག་ཚན་པ་ཟེར་ན་མི་འདུག་དེ་འདྲ་གི་སྙན་ཐོ་ནང་བལྟ་བ་ཡིན་ན། ཌོ་ནལ་ཁྲོམ་གི་དེ་འདྲ་གི་གསལ་བསྒྲགས་བཏང་ནས་བཟུང་ཝེ་ནེ་ཛུ་ལ་གི་གནམ་དམག་ཆི་ཟེར་རུང་མཁའ་ལམ་ནང་ལོགས་ལ་གནམ་གྲུ་འཕུར་གི་མེད་པ་མ་ཟད་པའི་གི་རྒྱལ་ཁབ་ནང་ལོགས་གནམ་གྲུ་ཡོང་གི་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཚང་མ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་ཨ་མི་རི་ཀ་གི་ད་གྲ་སྒྲིག་བྱེད་གི་ཡོད་པ་ཟེར་གི་རེད་པ། དྲག་རྒོལ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཅིག་ཡིན་པ་ལ་ཚོད་དཔག་བྱེད་མཁན་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་དང་མཉམ་དུ་ཁོ་གི་ད་ཝེ་ནེ་ཛུ་ལ་ནང་ལོགས་ལ་ད་དུས་ཡུན་རིང་པོ་མ་འགྱུར་བར་ད་དཔུང་རྒོལ་བྱེད་རྒྱུ་ཡིན་ཟེར་ཡ་དེ་གཙོ་བོ་ག་རེ་གི་ཐོག་ནས་བཤད་འདུག་ཟེར་ཙམ་པ། ད་ད་ལྟ་བར་དུ་ཁོ་རང་ཚོ་མཚོ་གི་ཐོག་ནས་དྲག་རྒོལ་བྱས་ནས་དེ་འདྲ་བྱས་རེད། དུག་རྫས་ཁོ་གཉིས་དེ་ཚོ་ད་ད་རེས་ཡིན་ན་ཨ་ནི་ཅིག་མཚོ་ནང་བཞིན་གྱི་ས་ཐོག་ནས་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་ཁོ་རང་གི་སྐད་ཆ་བཤད་ཡོད་པ་ཆགས་འདུག་དེ་ཡིན་པ་ཡིན་ནའི་དེ་ཆི་ཟེར་གི་གོ་ཅིག་ཝེ་ནེ་ཛུ་ལ་རྒྱལ་ཁབ་འདིའི་ནང་རང་ལ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་ཐད་ཀར་ཁོ་སྐད་ཆ་གང་ཡང་བཤད་མི་འདུག་སྟེ། ད་ལྟ་ཁོ་གཉིས་བར་ཛ་དྲག་འགྲོ་བཞིན་པའི་གི་ཐོག་ནས་གནས་ཚུལ་སྤྱི་བཏང་ཁོ་སྐད་ཆ་བཤད་འཇོག་ལྟ་བ་ཡིན་ན་ཨ་ནི་ཅིག་ཝེ་ནེ་ཛུ་ལ་གི་ས་ཐོག་ལ་ཨ་མི་རི་ཀ་གི་དཔུང་འཇུག་བྱེད་རྒྱུ་ཡིན་པའི་གི་ཨ་ནི་ཅིག་གནས་ཚུལ་འདྲ་ཅིག་གོ་བ་ལེན་སྟངས་ཟེར་གི་རེད་བ། གང་ལྟར་དེ་འདྲ་འདྲ་ཅིག་ཡིན་པའི་གི་ཁོ་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་ཉི་མ་ཁ་ཤས་གོང་ལ་ཡིན་ན་ཨ་མི་རི་ཀ་གི་ད་དམིགས་བསལ་གི་དམག་དཔུང་གི་ཆི་ཟེར་གི་རེད་གོ་ཅིག་ངེས་སྟོན་པ་ད་དམག་དཔུང་དང་འབྲེལ་བའི་གི་སློབ་སྟོན་བྱེད་མཁན་གི་རྩེ་ཕུད་དེ་འདྲ་ཅིག་ Military Advisor ལོ་ཡ་ད་ཁོ་རང་གི་མིང་ལ་ཏེམ་ཁེམ་ནེ་འགྲོ་ཅིག་དེ་འདྲ་ཅིག་ལོག་འདུག་ཁོ་ཨ་ནི་ཅིག་ད་ལྟ་གི་ངས་གོང་དུ་བཤད་པའི་གི་ས་ཆ་ཨ་མི་རི་ཀ་གི་དམག་གི་དཔུང་འཇུག་གཙོ་བོ་འགྲེམས་འཇོག་བྱས་བསྡད་ས་གི་ཕོའེ་ཏོ་རི་ཁོ་ལོ་ཡ་འདིའི་ནང་ལོགས་ལ་སོང་ཡོད་པ་དང་། འདི་ནང་ལོགས་ནས་ད་ལྟ་གི་གནས་བབ་དེ་ཚོ་ལ་ཞིབ་འཇུག་དང་། དེ་འདྲ་གི་གནད་དོན་དང་འབྲེལ་བའི་གི་ཐད་ནས་སོང་ཡོད་པའི་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དང་། ད་ལྟ་ཡིན་ནའང་ཨ་ནི་ཅིག་ཨ་མི་རི་ཀ་གི་ཁ་རི་པིན་མཚོ་གི་ས་ཁུལ་འདི་ནང་ལོགས་ལ་དམག་མི་འགྲེམས་འཇོག་དང་དམག་གི་ད་གྲུ་གཟིངས་དང་དེ་འདྲ་འགྲེམས་འཇོག་བྱས་པ་དེ་འདྲ་ཡིན་ན་ལོ་ངོ་བཅུ་ཕྲག་མང་པོ་ནང་ལོགས་ལ་བྱུང་མ་མྱོང་བ་གི་དམག་གི་འགྲེམས་འཇོག་ཆེས་ཆེ་ཤོས་ཅིག་ཡིན་པ་དེ་འདྲ་གི་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་རེད་འདུག་ད་ཨ་མི་རི་ཀ་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ཨ་ནི་ཅིག་མཚོ་ཐོག་དེ་ཚོ་གང་ནས་ཕར་ཚུར་འགྲོ་ནས་ཨ་མི་རི་ཀ་ནང་དུག་རྫས་ཁུར་ནས་ཨ་མི་རི་ཀ་གི་མི་སེར་མང་པོ་ད་རྦད་དེ་མི་ཚེ་འཕྲོ་བརླག་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེ་ཚོ་བཀག་སྡོམ་ཆེད་དུ་ཡིན་ཟེར་ཡ་བཤད་ནི་ལ་རེད་དེ། ཡིན་པ་ཡིན་ནའི་གནས་ཚུལ་དེ་འདྲ་གི་ཐོག་ལ་རྒྱུས་ལོན་གང་འཚམ་ཡོད་མཁན་དེ་ཚོ་གི་ཡིན་ན་དམིགས་ཡུལ་ངོ་མ་དེ་མ་ཡིན་པ་དེ་གི་རྒྱབ་ལོགས་ལ་ཡོད་བསྡད་རྒྱུ་དེ་ཨ་ནི་ཝེ་ནེ་ཛུ་ལ་ནང་ལོགས་ལ་དྲག་རྒོལ་བྱེད་རྒྱུ་དང་། ལྷག་པར་དུ་ཝེ་ནེ་ཛུ་ལ་གི་ད་ལྟ་གཙོ་འཛིན་ནི་ཁོ་ལཱས་མ་དུ་རོ་ལོ་ཡ་འདི་མེད་པ་བཟོ་རྒྱུ་དེ་ཨ་མི་རི་ཀ་གི་ད་ཅིག་སྔོན་མ་ནས་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ང་ཚོ་བསམ་བློ་གཏོང་དགོས་ཀྱི་ཅི་རེད་ཟེར་ན་ངོ་མ་ཨ་མི་རི་ཀ་གི་ད་མཚོ་ཐོག་ནས་གི་དུག་རྫས་ཁུར་རྒྱུ་དང་དེ་འདྲ་བཀག་སྡོམ་བྱེད་དགོས་ཡིན་ན་ཁོ་རང་ཚོ་གི་ཧ་ལས་པ་གི་ནུས་པ་ཆེན་པོ་ལྡན་པའི་གི་དམག་དཔུང་རེད། དེ་ནས་དམག་གི་གྲུ་གཟིངས་གནམ་གྲུ་དེ་འདྲ་འགྲེམས་འཇོག་བྱེད་དགོས་ཡ་ཟེར་ཡ་ཅིག་མེད་པའི་གི་དེ་རྒྱུ་མཚན་རང་བཞིན་གི་ང་ཚོ་ཤེས་ཐུབ་ཡ་གི་གནས་ཚུལ་དེ་འདྲ་ཅིག་རེད་བསྡད་པ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ་རེད། ཡིན་པ་ཡིན་ནའི་ཁོ་རང་ཚོ་གི་སྐད་ཆ་བཤད་རྒྱུ་དེ་ད་གང་ལྟར་དེ་འདྲ་གི་ཐོག་ནས་བཤད་བསྡད་པའི་གི་གནས་ཚུལ་ཆགས་ནས་ད་ལྟ་ཡིན་ན་ད་ཛ་དྲག་ཧ་ཅང་གི་ཆེན་པོ་ཆགས་པའི་གི་ཁྲོད་ནས་བཤད་རྒྱུ་བཤད་མཁན་མང་པོ་གི་ཕྱིར་ལོག་འདུག་ཟེར་ཙམ་པ། ད་ཌོ་ནལ་ཁྲམ་གི་སྐད་ཆ་བཤད་རྒྱུ་རེད། ཨ་མི་རི་ཀ་གི་ད་ལྟ་ཅི་ཟེར་གི་རེད་དམག་མི་འགྲེམས་འཇོག་དང་གོ་མཚོན་འགྲེམས་འཇོག་ཟེར་ན་མི་འདུག་དེ་འདྲ་གི་ཐོག་ནས་ད་དམིགས་བསལ་གི་དེ་རིང་གནམ་གྲུ་དེ་འདྲ་མང་པོ་ཅིག་མི་སྣ་འགྲེམས་འཇོག་དེ་ཚོ་ཡི་ས་ཐོག་ནས་དྲག་རྒོལ་བྱེད་མཁན་གི་གནམ་གྲུ་དེ་འདྲ་རེད་ཚར་དུས། ད་དེའི་གི་ག་རེ་ཧ་གོ་རེད་ཟེར་ཙམ་པ་ཝེ་ནེ་ཛུ་ལ་ནང་ལོགས་ལ་སྔ་ཕྱི་ཙམ་རེད་མ་གཏོགས་ཨ་མི་རི་ཀ་གིས་ཨ་ནི་ཅིག་ས་ཐོག་ནས་དཔུང་རྒོལ་བྱེད་རྒྱུ་ཟེར་ཡ་གྱུར་བ་དེ་ཡིན་པ་དེ་ད་མངོན་གསལ་དོད་པོ་ཞེ་པོ་ཅིག་ཡིན་རུང་དེ་འདྲ་ཅིག་གནས་ཚུལ་ཤེས་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་རྒྱུ་མཚན་ནི་གཞིར་བཞག་བཤད་པ་ཡིན་ན་དེ་ཚོ་རང་བཞིན་གྱི་ཅིག་སྐད་ཆ་ཅི་ཟེར་གི་རེད་ཁོ་ཅིག་གནས་ལུགས་ཡོད་འཇོག་འདྲ་ཅིག་རང་བཞིན་ཆགས་བསྡད་པ་མ་ཟད་པའི་གི་ཨ་ནི་ཅིག་ས་ཐོག་ནས་ཝེ་ནེ་ཛུ་ལ་ནང་ལོགས་ལ་དྲག་རྒོལ་བྱས་པ་ཡིན་ན་སྟབས་བདེ་ཚུལ་གྱི་དེ་འདྲའི་གི་ཅིག་སྐད་ཆ་བྱུང་ཡོད་ཚུལ་གྱི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ཤག་ཨ་མི་རི་ཀ་སྲིད་གཞུང་ངོས་ནས་དེ་ཡིན་ཙམ་པ་དེ་ཚོ་མང་པོ་ཅིག་གསང་བ་ཤོར་རྒྱུ་དེ་འདྲ་གི་ཐོག་ནས་ཡིན་དུས་ཨ་ནི་ཅིག་གང་ལྟར་ཀྱང་ད་ཝེ་ནེ་ཛུ་ལ་ནང་ལོགས་ལ་ཨ་མི་རི་ཀ་གི་དངོས་སུ་ས་ཐོག་ནས་དཔུང་རྒོལ་བྱེད་རྒྱུ་གི་ད་ཧ་ལམ་མ་སོང་ན་ངེས་པའི་གི་དེ་འདྲ་གི་ཉེན་ཁ་ཆེན་པོ་ཅིག་སླེབས་བསྡད་ཡོད་པའི་གི་ད་གནས་ཚུལ་ཅིག་ཡིན་དུས་ད་དེའི་གི་ཐོག་ལ་ད་ལྟ་འཛམ་གླིང་ནང་ལོགས་ནས་མི་མང་པོ་གི་དམིགས་བསལ་གྱི་དོ་སྣང་བྱེད་ས་ཟེར་གི་རེད་པ། ད་སེམས་ཁུར་བྱེད་ས་ད་ཨ་མི་རི་ཀ་དངོས་སུ་དཔུང་འཇུག་བྱས་པ་ཡིན་ན་ད་ཁོ་ཕི་ནང་ལ་ཡོད་མཁན་གྱི་མི་གཙོ་བོ་ཁོ་རང་ཚོ་གི་དམིགས་བསལ་གྱི་མི་ནི་ཀོ་ལཱས་མ་དུ་རོ་ཟེར་ཡ་དེ་ཙམ་མ་ཟད་པའི་ད་མི་སེར་ག་ཚོད་ཙམ་ཅིག་ལ་ཅི་ཟེར་གི་རེད་ཅིག་གནོད་འཚེ་ཡོང་གི་རེད། ཚེ་སྲོག་ལ་ཉེན་ཁ་ཡོང་གི་རེད། དེ་ནས་དཔལ་འབྱོར་གྱི་ཐོག་ནས་བཤད་ན་རེད། ད་བདེ་འཇགས་གང་ཅིའི་ཐོག་ནས་བཤད་པ་ཡིན་ན་ད་དམག་འཁྲུག་ཅིག་ལངས་སོང་བ་ཡིན་ན་ད་དེའི་གི་མཇུག་འབྲས་དེ་ཧ་ལས་པ་གི་ད་ངན་པ་ཅིག་མ་གཏོགས་ཡོང་རྒྱུ་མེད་པ་དེ་འཛམ་གླིང་འདས་ཟིན་པའི་གི་ལོ་རྒྱུས་ནང་བལྟ་བ་ཡིན་ན་གསལ་གསལ་ཐིང་ཐིང་ཤེས་བསྡད་པ་ཅིག་རེད་ནི་ལས་མ་རེད། དེ་ཡིན་ཙམ་པ་ད་དེ་ལ་ཧ་ཅང་གི་དོ་སྣང་ཆེན་པོ་བྱེད་ས་དང་ཉེན་ཁ་ཆེན་པོ་དེ་འགྱུར་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་རེད་འདུག་ཡིན་པ་ཡིན་ནའི་ད་ལྟ་ཝེ་ནེ་ཛུ་ལ་གི་འགོ་གཙོ་དེ་གི་ཡིན་ན་རྦད་དེ་ཨ་མི་རི་ཀར་ཚུར་མཐོང་ཆུང་བྱེད་སྲོལ་གི་སྐད་ཆ་མང་པོ་བཤད་རྒྱུ་རེད་མ་གཏོགས་ཅིག་མགོ་བཏགས་རྒྱུ་དང་དེ་འདྲ་གི་གནད་དོན་གང་ཡང་མ་ཕར་ཁ་གཏད་བཅག་རྒྱུ་གི་དེ་འདྲ་སྐད་ཆ་རྫིག་པོ་རྐྱང་རྐྱང་བཤད་བསྡད་གི་འདུག་དེ་ཡིན་ཙམ་པ་ད་དངོས་སུ་ཅིག་བརྒྱབ་པ་ཡིན་ན། དེ་ནི་ག་རེ་བྱས་སོང་ད་ང་ཚོ་ཡང་གནས་ཚུལ་མང་པོ་ཅིག་བལྟ་རྒྱུ་ཡོད་རེད་བསམ་གི་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་དོན་རྐྱེན་གྱི་གནས་ཚུལ་སང་ང་ཚོ་མཉམ་དུ་ད་ཡང་ལོག་ཤོང་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།